आगमन झालेलं आहे. सर्वांनी हात जोडायचा आहे. बुद्धं शरणं गच्छामि, धम्मं शरणं गच्छामिचा नाद करायचा आहे. बुद्धं शरणं गच्छामि। धम्मसेवकांनी कोणीही उजुपटिपन्नो भगवतो सावकसंघो साथि संघं जीवितपर्यन्तं शरणं गच्छामि। यदिदं चत्तारि पुरुषयुगानि अष्ट पुरुषपुङ्गला सुपटिपन्नो भगवतो सावकसंघो विपन्नो भगवतो सावकसंघो सामीचिपटिपन्नो भगवतो सावकसंघो न्यायपटिपन्नो भगवतो सावकसंघो यदिदं चत्तारि पुरुषयुगानि अष्ट पुरुषपुङ्गला सावकसंघो सामीचिपटिपन्नो भगवतो सावकसंघो संघं जि सदानंद भंतेजी, आपणही स्वागत करा। ऑल इंडिया भिक्खू संघ आणि ऑर्गनायझर्सच्या वतीने हे स्वागत करण्यात येत आहे। साधु, साधु, साधु। Now I would like to request His Holiness, please address your marvelous speech to get liberations from this Vatta Sansara to our venerable monks as well as to our lay devotees, Upasak and Upasikas. གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དག་ལ་ཕྱག་འཚལ་ལོ། Then another verses praising Prajnaparamita Sutra. སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། ཅེས་དང་། This shloka wrote by Maitreya Bodhisattva. He wrote commentary about the Prajnaparamita Sutra. ད་དེ་དུས་རང་ལ། Now I can't express fully in English. ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་འགྲེལ་པ། མགོན་པོ་བྱམས་པས་མཛད་བཞག་པ་མངོན་རྟོགས་རྒྱན་གྱི་ནང་ལ་ཡ། ཨེ་ནི་སྤྱིར་ཨེ་ནི་ཤེར་ཕྱིན་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཞེས་གཉིས་ཡོད་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ངས་ད་གིན་ཡང་ད་རྩ་བ་ཤེས་རབ་ཀྱི་མཆོད་བརྗོད་བཏོན་པ་ནང་བཞིན་བྱས་ནས། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་ཀྱི་ནང་ལ་ཡ། སྟོང་ཉིད་ཀྱི་ལྟ་བ་དེ་དཔེ་ཟབ་ཅིང་དཔེ་ག་སོགས་དཔེ་གསལ་བ་ཞེ་པོ་ཅིག་ད་གསལ་བ་གསུངས་ཡོད་རེད། བྱས་ནས་ད་ཁོང་ལ་ཡ་ཨེ་ནི་དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཟེར་རེད། དེ་ནས་མགོན་པོ་བྱམས་པས་ཨེ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་གསལ་བར་མཛད་ནས། མངོན་རྟོགས་རྒྱན་གྱི་ནང་ལ་ཨེ་ནི་ཤེར་ཕྱིན་གྱི་དོན་དག་དེ་ཡིན་ཏེ་དོན་70་ལ་མར་བསྡུས་ནས། ད་གང་ལྟར་འདི་གི་ཨེ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔེ་ཆ་ཚང་བ་ཅིག་དེའི་མངོན་རྟོགས་ཅིག་སྐྱེ་བའི་རིམ་པ་ག་འདྲ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་ཞིབ་ཚགས་པོ་བྱས་ནས་གསུངས་འདུག་ག། བྱས་ཙང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར། ད་དེ་གཉིས་པོ་དེ་ཟུང་དུ་འབྲེལ་ནས་འགྲོ་ཡ་དེ་གལ་ཆེན་པོ་རེད་ཤག། ད་ང་ཚོ་བོད་ལ་ཡ་ཤེར་ཕྱིན་གྱི་གཞུང་སློབ་སྦྱོང་བྱེད་དུས་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཕར་ཕྱིན་ཟེར་ཡ་དེ་རེད། ཨ་ནི་ད་ལོ་མང་པོ་བལྟ་གི་ཡོད་རེད། དེ་ནས་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་སྟོང་ཉིད་ཀྱི་སྐོར་དེ་ཨ་ནི་དབུ་མ་ཡང་ལོ་ཁ་ཤས་ཤིག་འདུག་ལྟ་གི་ཡོད་རེད། གང་ལྟར་དབུ་ཕར་གཉིས་པོ་དེ་སློབ་སྦྱོང་བྱེད་ཡག་གི་གཞུང་གལ་ཆེ་ཤོས་ལ་བརྩིས་བྱས་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དབུ་ཕར་གཉིས་ཀྱི་རིགས་ལམ་དེ་ཚད་མ་རྣམ་འགྲེལ་གྱི་ནང་ནས་གསུངས་བཞག་པའི་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་དང་། ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་སྡེ་བདུན། ལུས་ལྟ་བུའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་ཟེར་ནས་ཚད་མ་སྡེ་བདུན་མཛད་བྱས། འོ་ད་ང་ཚོ་བོད་ལ་ཡ་ཨ་ནི་ཤེར་ཕྱིན་གྱི་ད་དོན་ལ་གཏན་ལ་ཕབ་ཡག་ལ་ཡ་ཨ་ནི་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཨ་ནི་དེའི་ཚད་མས་གྲུབ་ཡག་ཅིག་ད་དེ་འདྲའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཡིན་ཏེ། ཚད་མའི་ལམ་ནས་གཏན་ལ་ཕབ་ཡག་ལ་ཡ་ཨ་ནི་ཚད་མ་རིག་པ་རྣམ་འགྲེལ་དེ་གལ་ཆེན་པོ་ཞིག་ལྟ་གི་ཡོད་རེད། ཨ་ནི་དེ་ནས་འདུལ་བའི་སྐོར་ལ་ཨ་ནི་ལུང་སྡེ་བཞིའི་དོན་དག་དེ་ཡི་དེ་ཚོ་བསྡུས་བཞག་པ། སློབ་དཔོན་ཡོན་ཏན་འོད་ཀྱི་མདོ་སྡེ་རྒྱན་ག་ས་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་ག་ས་འདུལ་བ་མདོ་རྩ་བའི་ནང་ལོགས་ལ་ཡ་ཞིབ་ཚགས་པོ་བྱས་གསུངས་བཞག་ད་གཞི་ཐམས་ཅད་ཡོད་པ་སྨྲ་བའི་སྡེ་པའི་ལུགས་ཀྱི་ཅིག་སོ་ཐར་གྱི་སྡོམ་པ་ཐོག་མར་ལེན་སྟངས། བར་དུ་སྲུང་སྟངས། ཉམས་ན་ཕྱིར་བཅོས་པའི་ཚུལ། འོ་ད་འདི་ཡི་དེ་ཆ་ཚང་གསུངས་ཡོད་རེད། ད་དེ་རྒྱན་གྱི་བཟོ་འདྲ་ད་དེ་ལ་ཡང་ཨེ་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་བཞག་པའི་མཛོད་བྱས་ནས་ག་ད་པོ་ཏི་ལྔ་པོ་དེ་སློབ་གཉེར་རྒྱག་ཡག་གི་གཞུང་གཙོ་བོ་གཞུང་པོ་ཏི་ལྔ་ཟེར་བཤད་ཡག་དེ་འདི་རེད་ད། So, Buddha Dharma developed in India, in this country. So Buddha himself, you see, study the all also the already exist Indian tradition. That's India's 3,000-year-old concept of ahimsa and the karuna. Over 3,000 years. So Buddha also, you see, follow these 1,000-year-old India's tradition, karuna and ahimsa. And similarly, Jainism, Mahavira also follow very strictly ahimsa, karuna. So, and then Buddha, you see, he much emphasis about philosophy. So as yesterday I mentioned, first Dharma wheel at Sarnath, mainly Shila, Shamatha, Vipassana, and Tripitaka, སྡེ་སྣོད་གསུམ, Tripitaka. Then later, Rajagiri selected audience. You see, he teach Prajnaparamita Sutra. The very name Prajna means wisdom. So Prajnaparamita Sutra, as yesterday I mentioned, the selected intellectual audience, he taught Prajnaparamita Sutra. Mainly explain about ultimate reality and make clear big differences, appearance and reality. So that, you see, the purpose of that wisdom is try to destroy our very subtle level of ignorance. So that is second Dharma wheel. So eventually, Nalanda institution developed. Then many Nalanda masters such as Nagarjuna, Arya Asanga, and the Vasubandhu, and then Buddhapalita, and then about logic, Dignaga, Dharmakirti. Oh, these top scholar, really top scholar. So they is a further develop Buddha's teaching of Prajnaparamita Sutra, they, in order to know the ultimate reality, the faith not much sort of helpful. Or Buddha wonderful, that's not sort of the way to analyze wisdom. So they don't, they also the logic very important. So therefore, eventually Buddha Dharma, you see, cover almost whole Asia. So sometimes I describe the Buddha Dharma, light of Asia, whole Asia. Buddha Dharma, you see, also they reach. whole Asia. Now in the past century, 20th century, some Westerners also now begin to show interest. And then 20th century, ག་ས་ཁོང་གི་མཚན་དེ་ག་ས་ཅི་ཟེར་ན་འདྲ། ག་མ་རེད་མ་རེད་ག་ས། ཨ་ད་དེ་འགྲོ་གི་ཡོད་དུས་ཚེ། Oh, in 20th century, Dr. Ambedkar really made significant contribution, revival of Buddha Dharma. And firstly, I think in Nagpur, at Nagpur, 56, I think a few hundred thousand local Indians, you see, then follow the, due to Dr. Ambedkar's sort of also interest about Buddha Dharma, so many follow Buddha Dharma. So in 20th century, he really made great contribution regarding revival of Buddha Dharma in this country. Now, many people really showing interest about the Buddha Dharma. Now important is, what is Dharma and Buddha? Buddha means, འོ་རེད་ད་ངས་འདི་ལབ་གི། སངས་རྒྱས་ཟེར་ཡག་གི། ཨ་ནི་སྒྲིབ་པའི་མུན་པ་མཐའ་དག་སངས། རེད་བ། སྒྲིབ་བྱེད་ཀྱི་དྲི་མ་སངས་རུ་ཙ་ནས་ཨ་ནི། ཡུལ་ཅན་ཤེས་པའི་ངོས་ནས་ཡུལ་རིག་ཡག་གི་ནུས་པ་ཅིག་རང་ཆས་སུ་ཡོད་བསྡད་པ་བྱས། ཙི་ད་ཁོ་སྒྲིབ་བྱེད་ཀྱི་དྲི་མ་དེ་སངས་རུ་ཙ་ནས་ཡུལ་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་མཁྱེན་ཅིང་གཟིགས་པ་ཞིག་ཡོང་ཐུབ་ཡག་ཅིག་བྱས་ཙང་བུདྡྷ་ཟེར་ཡག་དེ་གི་སྐྱོན་གྱི་སྒྲིབ་པ་སངས་པ་དང་ཨ་ནི་ཤེས་བྱ་མཐའ་དག་ཐུགས་སུ་ཆུད་ནས་བློ་གྲོས་རྒྱས་པ་ཟེར་ཡག་སངས་རྒྱས་ཟེར་ཡག་དེ། ད་དེ་ཡོང་བ་དེ་ཨ་ནི་ཆོས་དཀོན་མཆོག་ཉམས་སུ་བླངས་ནས་བཅོམ་ལྡན་འདས་ཀྱིས་ད་ཐོག་མར་བདེན་བཞི་གསུངས་པ་རེད། བདེན་བཞིའི་གནད་དོན་ཕར་དུ་ཞིབ་ཚགས་པོའི་ཐོག་ལ་ཕྱིན་པ་ཡིན་ན་བདེན་གཉིས་ཀྱི་གཞི་བྱས། བདེན་གཉིས་ཀྱི་ཐོག་ནས་ཨ་ནི་བདེན་བཞི་བཤད་ཡོང་གི་ཡོད་རེད། མངོན་རྟོགས་རྒྱན་ནང་ལོགས་ལ། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་ནས་གསུང་ཡག་འདི་རེད། གྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་འདོམས་པའི་གདམས་ངག་གྲུབ་པའི་དམིགས་པ་བདེན་པ་བཞི་ལ་འདོམས་པའི་གདམས་ངག་དེ་ནས་སྐྱབས་གསུམ་གྱི་གདམས་ངག་བྱས་ནས་མངོན་རྟོགས་རྒྱན་གྱི་ཨ་ནི་སེམས་བསྐྱེད་སྒོམ་སྟངས་ཀྱི་གདམས་ངག་གསུང་དུས་ཙ་ནས་འོ་ད་དེ་བདེན་གཉིས་དང་བདེན་བཞི་སྐྱབས་གསུམ་བྱས་ནས་གོ་རིམ་འདི་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་སངས་རྒྱས་པའི་ཆོས་ཀྱི་བུདྡྷམ་ཤ་ནམ་ག་ཅཱ་མི། དྷརྨམ་ཤ་ནམ་ག་ཅཱ་མི། སངྒྷམ་ཤ་ནམ་ག་ཅཱ་མི་ཟེར་ཡ་དེ་ཡག་པོ་ཅིག་ཤེས་པ་ལ་བདེན་གཉིས་ཤེས་དགོས་རེད། བདེན་གཉིས་ཀྱི་དོན་དག་ནས་བདེན་བཞིའི་རྣམ་གཞག་ཤེས་དགོས་རེད། དེ་ནས་འགོག་ལམ་དེ་ངོ་འཕྲོད་ཡོང་གི་རེད། འགོག་ལམ་གྱི་ཆོས་དཀོན་མཆོག་ངོ་འཕྲོད་པ་རེད། དེ་འདྲའི་གི་ཆོས་དཀོན་མཆོག་འདི་སྟོན་མཁན་གྱི་སྟོན་པ་དེ་སྨྲ་བ་ཟླ་མེད་པ་ཡིན་པ་ཅིག་ཨ་ནི་ཤེས་ཐུབ་ཡ་ཅིག་དེ་ཚུལ་བཞིན་དུ་བསྒྲུབས་ནས་ཨ་ནི་ལམ་གྱི་བདེན་པའི་རྟོགས་པ་ཐུགས་རྒྱུད་ལ་ཐོག་མར་འཁྲུངས་པ་ཅིག་ལ་ཡ་ཨ་ནི་འཕགས་པའི་གང་ཟག་བྱས་ནས་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། འོ་ཨ་ནི་དཀོན་མཆོག་གསུམ་འདུག་ཟེར་ནས་ཨ་ནི་དཀོན་མཆོག་གསུམ་ངོ་འཕྲོད་ཡ་ཅིག་ད་ཆོས་ཟེར་དུས་ཙ་ནས་དེ་ལེགས་སྦྱར་སྐད་དེ་དྷརྨ་ཟེར་འདུག་ཨང་། དྷརྨ། དྷརྨ་ཟེར་ཡ་དེ་དྷ་ར་ཟེར་ཡ་འཛིན་པ། འཛིན་ཟེར་ཡ་དེ་ག་རེ་ཟེར་ལབ་ན་འཛིན་པའམ་སྐྱོབ་པར་བྱེད་པ། ཟེར་ད་གང་ལས་འཛིན་ཞིང་གང་ལས་སྐྱོབ་པ་རེད་ཟེར་ལབ་ན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་པོ་དེ་ལས་ཡང་སྐྱོབ་པར་བྱེད་མཁན་ཅིག་སྡུག་བསྔལ་གྱི་སྡུག་བསྔལ་ལས་སྐྱོབ་པར་བྱེད་ཡ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ཐོག་ནས་ཨེ་ནི། ངན་འགྲོའི་སྡུག་བསྔལ་ལས་ཐར་ནས་ཨེ་ནི་བདེ་འགྲོའི་ལུས་རྟེན་ཐོབ་ཡག་ཅིག་ད་འདི་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ཐོག་ནས་ཨེ་ནི་མངོན་མཐོ་སྒྲུབ་ཡག་དེ་རེད། དེ་ནས་འགྱུར་བའི་སྡུག་བསྔལ་ཟེར་དུས་ཙ་ནས་ང་རང་ཚོའི་འཚོ་བ་བདེ་བ་དེ་ཚོའི་གྲས་འདི་མཐར་རྒུད་པས་བསྡུས་འགྲོ་མཁན། སྡུག་བསྔལ་འདྲེན་མཁན་ཞིག་ཆགས་བསྡད་དུས་ཙ་ནས་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད། འོ་ད་སྡུག་བསྔལ་དེ་ལས་ཐར་ཡག་ལ་ཡ། དཔེར་ན་གཅིག་གིས་ཁམས་གསུམ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་བཤད་པས་ད། འདོད་ཁམས་ལ་ཡ་འདོད་པའི་ཡོན་ཏན་ལྔ་དང་འབྲེལ་བསྡད་མཁན་གྱི་དགའ་སྡུག་གི་སྣ་ཚོགས་ཡོང་གི་ཡོད་པ་ཡིན་དུས་ཙ་ནས། དེ་ལས་གོང་མར་གྱུར་པ་གཟུགས་ཁམས། ཏིང་ངེ་འཛིན་ལ་རྩེ་གཅིག་ཏུ་གནས་མཁན་ཏིང་ངེ་འཛིན་ལ་དཔེ་ད། བསམ་གཏན་དང་པོ་བསམ་གཏན་གཉིས་པ་བསམ་གཏན་གསུམ་པ་བསམ་གཏན་བཞི་པ་ཟེར་དེ་དེ། འདོད་པའི་འདོད་ཆགས་དང་བྲལ་བ་རེད། བྱས་ཙང་ད། གཟུགས་ཁམས་གནས་རིས་16་17་དེ་ལ་ཡང་འདུག་དེ་འདྲའི་གི་ཏིང་ངེ་འཛིན་ཐོབ་བསྡད་མཁན་དེ་གིས་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ལས་རེ་ཞིག་ཐར་བ་རེད། དེ་ནས་གཟུགས་མེད་ཁམས་བཞི། ཨེ་ནི་གཟུགས་མེད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ། ད་སྲིད་རྩེའི་སེམས་དེ་སེམས་ཕྲ་ཤོས་ཆགས་བསྡད་ཡོད་རེད། ཏིང་ངེ་འཛིན་ཕྲ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ལ་གནས་བསྡད་མཁན་དེ་གིས་འགྱུར་བའི་སྡུག་བསྔལ་ལས་རེ་ཞིག་ཐར་བསྡད་པའི་བཟོ་འདྲ་ཅིག་རེད། རེད་དེ། ད་ལྟ་མ་རིག་པ་སྤངས་མེད་པ་ཡིན་དུས་ཙང་ནས། ཨེ་ནི། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་འདུ་བྱེད་མཁན་དེ་མ་རིག་པ་དང་དེའི་དབང་གིས་བྱུང་བའི་ལས་དེ། སྡུག་བསྔལ་འདུ་བྱེད་མཁན་གྱི་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་གི་སྡུག་བསྔལ་གྱི་རྩ་བ་རུ་ཆགས་བསྡད་པ་རེད། དེ་ད་དུང་སྲིད་རྩེའི་སེམས་ཐོབ་བསྡད་མཁན་དེ་འདུ་བྱེད་ཀྱི་སྡུག་བསྔལ་ཨ་འདྲ་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད། འདུ་བྱེད་ཀྱི་སྡུག་བསྔལ་ལས་ད་ཐར་བ་བྱེད་ཡ་དེ་ད། སངས་རྒྱས་པའི་གཞུང་ནས་མ་རིག་པ་ཞེས་གསུངས་བཞག་པ་རྟེན་འབྲེལ་ཡན་ལག་12་ཡོང་གི་འདུག་ག། ང་ཚོ་གཙུག་ལག་ཁང་དེ་འདྲའི་གི་སྒོམ་ཆོག་གོ་བ་ལ་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ཡོང་གི་འདུག་ག། ད་དེ་གི་དང་པོ་དེ་མ་རིག་པ་ཟེར་ཡ་དེ་བཤད་ཡོང་གི་འདུག་ག། ད་མ་རིག་པ་དེ་གི་གང་ལྟར་ཡུལ་ལ་རྨོངས་ཙམ་ལ་མ་རིག་པ་ཞེས་མཁན་གཅིག། ཡུལ་ལ་རྨོངས་ཙམ་དུ་མ་ཟད་པའི་ཕྱིན་ཅི་ལོག་ཏུ་རྟོག་པའི་ལོག་རྟོག་ལ་ཡང་ཞེན་མཁན་གཅིག་གིས་ད་དེ་ནང་པའི་མཁས་པ་ཚོ་ནང་ལ་གསུང་སྟངས་ཕྲན་བུ་མི་འདྲ་ཡོད་རེད། ད་གང་ལྟར་དབུ་མའི་གཞུང་ནས་ཀླུ་སྒྲུབ་ཡབ་སྲས་ཀྱི་ད་གཞུང་ནས་མ་རིག་པ་ངོས་འཛིན་ཡ་དེ་གསལ་ཤོས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད། མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡ་དེ། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། བྱས་ནས་ད་གཏི་མུག་སྤོང་ཡ་དེ་གལ་ཆེན་པོ། ད་ག་ས་མ་རིག་པ་ལྡོག་ཡ་དེ་ཨེ་ནི་གཏི་མུག་སྤོང་ཡ་དེ་རེད། ད་དེ་བདག་མེད་པའི་ལྟ་བ་དེ་གིས་ད་སྤོང་དགོས་ཀྱི་ཡོད་རེད། ཞེས་འོ་ད་འདུག་ཟེར་ནས་དྷརྨ་ཟེར་ཡ་དེ་གི་འདུ་བྱེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ལས་ད་ཐར་བ་བྱེད་ཡ་ཅིག། ད་འདུ་བྱེད་ཀྱི་སྡུག་བསྔལ་གྱི་གཉེན་པོ་ད་མཐར་ཐུག་བཤད་ཡོང་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ཆགས་བསྡད་ཡོད་རེད། བདག་མེད་པའི་ལྟ་བ་དེ། ད་བདག་མེད་པའི་ལྟ་བ་ལ་ཕྲ་རགས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ནཱ་ལེནྡྲའི་མཁས་པའི་དབང་པོ་ཚོ་ནང་ལོགས་ལ་གྲུབ་མཐའ་བཞི་ཆགས་པ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་ཨ་ནི་གྲུབ་མཐའ་བཞི་ཆགས་ཡོད་རེད། གྲུབ་མཐའ་བཞི་ཆར་ལོག་གིས་ཨ་ནི་བདག་མེད་པ་གསུང་གི་ཡོད་རེད། ཡིན་ནའི་གོ་བ་ལེན་སྟངས་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་གང་ཟག་གི་བདག་མེད། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་དེ་ཙམ་ཅིག་གསུང་གི་ཡོད་རེད། ད་སེམས་ཙམ་པ་དང་དབུ་མ་པས་ཨ་ནི་དེའི་ཐོག་ལ་ཕུང་པོ་བདེན་སྟོང་འདི་བཤད་ཡོང་གི་ཡོད་རེད། གང་ཟག་གང་དུ་གདགས་པའི་གཞི། ཕུང་སོགས་ཀྱི་ཆོས་དེ་ཡི་དེ་བདག་མེད་པར་ལྟ་ཡ་དེ། མདོར་ན་ཤེས་རབ་སྙིང་པོའི་ནང་ལོགས་ལ་ཡང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་རྗེས་སུ་བལྟའོ་ཞེས་གསུངས་བཞག་སྟེ། གང་ཟག་གི་བདག་མེད་པ་ཙམ་དུ་མ་ཟད་པའི་གང་ཟག་གང་དུ་གདགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡི་དེ་ཡང་ཨ་ནི་བདག་མེད་པར་བལྟ་དགོས་ཀྱི་རེད་ཟེར། འོ་ད་འདི་གསུང་གི་ཡོད་རེད། དེ་འདྲའི་གི་ད་ཆོས་ཀྱི་བདག་མེད། ཕུང་སོགས་ཀྱི་ཆོས་དེ་ཡི་དེ་རང་བཞིན་མེད་པ། ད་མདོར་ན་བའི་ཆོས་ཐམས་ཅད་ལ་བདག་མེད་པ་ཟེར་གསུངས་བཞག་ད་དེ་ཨ་ནི་ལྟ་གྲུབ་ལ་ཡ། དབུ་སེམས་ཀྱི་ལྟ་བ་གཉིས་བྱུང་བ་རེད། ཆོས་ཀྱི་བདག་མེད་ཟེར་དེ་ལ་དབུ་སེམས་ཀྱི་ལྟ་བ་གཉིས་བྱུང་བ་རེད། སེམས་ཙམ་པས་གཟུང་འཛིན་གཉིས་སྟོང་གི་ལྟ་བ་གསུང་གི་ཡོད་རེད། དབུ་མ་པས་བདེན་སྟོང་གསུང་གི་ཡོད་རེད། བདེན་སྟོང་སྒྱུ་མ་ལྟ་བུ་ཟེར་ནས་གསུང་གི་ཡོད་རེད། དབུ་མ་པ་ལས་ནང་གསེས་ཀྱི་ཐ་སྙད་དུ་རང་མཚན་བཞེད་པ་དང་མི་བཞེད་པ་གཉིས་ཡོང་གི་ཡོད་རེད། བྱས་ཙང་ད་འདི་ད་དྲ་རྒྱ་ཆེ། ད་དེ་གི་ད་ཆེད་ངན་བྱུང་སོང་ང་དྲ་རྒྱ་ཆེ། ས་རིམ་པས་རིམ་པས་ཀྱི་ཅིག་དབུ་མ་རྩ་བ་ཤེས་རབ་དང་། ཨེ་ནི་མངོན་རྟོགས་རྒྱན། ཅིག་སྙིང་བསྡུས་སྙིང་བསྡུས་འདི་འདྲ་དྲ་རྒྱ་ནང་བཏོན་ཐུབ་ན། ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གོ་བ་ཡག་པོ་ཅིག་ཆགས་ཡག་ཅིག་ཡོང་གི་རེད། ས་འདི་འདྲ་ཡིན་དུས་ད་འདི་མི་དྲ་རྒྱ་དུ་ཕྱེ་བཞག་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་ལ། ད་ཁོ་ཅིག་གཞུང་ཆེན་འདི་ཡི་དེ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཡི་དེ་གི་དུ་ཕར་ཅིག་སྙིང་བསྡུས་སྙིང་བསྡུས་ཤིག་སྟོན་ཐུབ་པ་བྱུང་ན། ཡང་འདི་ཁྱེད་རང་གི་རོགས་པ་ལྟ་བུ་ནང་དུ་ཁྱེད་རང་གཉིས་ཀྱིས་ཤེས་ཀྱི་རེད། ད་འདི་ཁྲིད་ད་ག་གྲྭ་སའི་ད་མཁས་དབང་མང་པོ་ཡོད་རེད། ཁོ་ཚོས་རོགས་བྱེད་ཐུབ་ཀྱི་རེད། བྱས་ད་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཅིག་མཁན་ཆེན་ཞི་བ་འཚོས་དུས་རབས་བརྒྱད་པའི་ནང་ལ་བོད་ལ་ཕེབས་མཁན་གྱི་བོད་ལ་གདན་ཞུ་གནང་བཞག་པའི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལོ་སྟོང་ཕྲག་ལྷག་རིང་ལ་ཡ་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་རེད་ད་གཞུང་ཆེན་འདི་ཡི་ལྟ་ཡག་ཅིག་བོད་ལ་ཡ་མཁན་ཆེན་ཞི་བ་འཚོའི་བཀའ་སློབ་གཞི་བཞག་བྱས་ནས་ད་རྒྱུན་འཛིན་ཐུབ་པ་བྱས་ཡོད་རེད། ས་དེ་འདྲ་ཡིན་དུས་ད་རེས་ཁ་སང་འཛམ་གླིང་ཤར་ཕྱོགས་ཀྱི་ཉི་མ་ལྟ་བུ་བརྩི་ཡག་གི་ད་ཤར་ཕྱོགས་ཀྱི་ད་ཉི་མ་ལྟ་བུ་བརྩི་ཡག་གི་ནང་པའི་གཞུང་གི་ནང་ལོགས་ནས་ད་རིགས་པའི་ལམ་ནས་འགྲེལ་བཤད་རྒྱག་ཡག་ཤུགས་ཆེ་ཤོས་དེ་ནཱ་ལེནྡྲ་རེད། བྱས་ཙང་ནཱ་ལེནྡྲའི་ཆོས་བརྒྱུད་ད་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཆ་ཚང་བ་ཞིག་ཟིན་བསྡད་མཁན་དེ་བོད་པ་གཅིག་པོ་རེད་ད། ས་ང་ཨེ་ནི་བོད་པའི་དགེ་བཤེས་དཀྱུས་མ་དེ་ཚོ་ནང་བཞིན་བྱས་ནས་ལོ་མང་པོ་དཔེ་ཆ་བལྟས་ཡོད་མ་རེད། ཡིན་ནའི་ལོ་13་ངས་བལྟས་པ་རེད། རྩ་བ་བློ་ལ་རྒྱན་འཇུག་གིས་མཚོན་པའི་རྩ་བ་དེ་ཚོ་བློ་ལ་ཟིན། ཨེ་ནི་འགྲེལ་པ་མར་བལྟས། ཨེ་ནི་གཙོ་ཆེ་ཤོས་རྟགས་གསལ་བཏང་ནས་འགྲོ་ཡ་དེ་ལོ་13་ངས་བྱས་པ་རེད། ཞེས་ཞུ་གོ། ཨེ་ནི་བོད་ལ་ཡང་ངས་དགེ་བཤེས་ཅིག་བཞག་པ་རེད། ད་མ་གཞི་ཏཱ་ལའི་བླ་མའི་མིང་འདི་གི་གོ་རོ་བརྒྱབ་ཡོད་རེད། བྱས་བྱས་དེ་འདྲ་ཡིན་དུས་ངས་རྒྱུས་ཡོད་ཕྲན་བུ་ཡོད་རེད། ད་གང་ལྟར་བོད་ཀྱི་དགེ་བཤེས་དེ་ཚོ་གྲས་ལོ་20 30་དཔེ་ཆ་བལྟས་པ་རེད། ད་འདྲ་གི་མ་རེད། དངོས་གནས་དྲང་གནས་ཀྱི་ཨེ་ནི་དཔེ་ཆ་བལྟས་པ་དེ་ཡི་དེ་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་འཆར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས། འོ་ད་རྗེ་རིན་པོ་ཆེ་ཁོ་རང་གི་རྟོགས་བརྗོད་མདུན་ལེགས་མའི་ནང་དེ་འདྲ་གསུངས་འདུག་བ། དང་པོ་དཔེ་ཆ་བལྟས་ནས་སློབ་གཉེར་མ་བྱས་ན་ག་རེ་བསམ་བློ་བཏང་དགོས་རེད། ག་རེ་སྒོམ་དགོས་རེད། མི་འདུག་ག། སྐྱབས་སུ་མཆི་ཟེར་ལབ་པས་འགྲིག་མི་འདུག་ག། ད་མངོན་མཐོ་ཐོབ་ཡག་ལ་ཡོང་གི་ཡོད་འགྲོ། སྐྱབས་སུ་མཆི་ཟེར་ལབ་ན་རེད་མ་གཏོགས་ངེས་ལེགས་ཐོབ་ཡག་ལ་ཨེ་ནི་བདེན་འཛིན་ལ་གཉེན་པོ་བྱེད་ཡག་དེ་སྐྱབས་སུ་མཆི་ཟེར་ལབ་པ་དེ་གིས་གཉེན་པོ་བྱེད་ཐུབ་ཀྱི་མི་འདུག་ག། བཅོམ་ལྡན་འདས་ཁོ་རང་གིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པ་གྱིས་གསུངས་འདུག་ག། བཅོམ་ལྡན་འདས་ཀྱིས་ང་ཚོར་ཐར་པ་གསོལ་རས་གནང་ཐུབ་ཀྱི་མ་རེད་བ། ཐར་པ་སོ་སོས་བསམ་བློ་བཏང་ནས། ཉོན་མོངས་པ་ངོས་ཟིན་ནས། མ་རིག་པ་དེ་ངོས་ཟིན་ནས། དེ་ལ་གཉེན་པོ་སྐྱེས་པའི་སྒོ་ནས་མ་རིག་པ་སྤངས་བྱུང་ན་ཨེ་ནི་ཐར་པ་ཐོབ་ཀྱི་ཡོད་རེད་བ། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་ཐར་པའི་ལམ་བསྟན་ཡག་དེ་མ་གཏོགས་ཐར་པ་གསོལ་རས་གནང་ཡག་མི་འདུག་ག། ས་དེ་འདྲ་ཡིན་དུས་དཔེ་ཆ་ལྟ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་རང་རང་གི་ཉམས་མྱོང་ཐོག་ནས་བརྩིས་པ་ཡིན་ན་ཡང་དངོས་གནས། དང་པོ་ངས་དཔེ་ཆ་བལྟས་པའི་སྐབས་དུས་ལ་ངས་དཔེ་ལེ་ལོ་ཚ་པོ་ཞེ་དྲག་རེད། ཞེ་དྲག་དོ་སྣང་ཟེར་བྱེད་ཀྱི་མེད། ད་དེ་ནས་ག་ལེ་ག་ལེ་ལ་མི་ཚེ་འདུག་དཀའ་ངལ་མང་པོ་ཅིག་འཕྲད་ཡག་བྱུང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ད་གཞུང་འདི་ཡི་འདི་གི་སེམས་ལ་ཞི་བདེ་ཟིན་ཐུབ་ཡག་ཅིག་གི་ཕན་ཐོགས་ཞེ་པོ་ཞིག་བྱུང་། ས་དེ་འདྲ་ཡིན་དུས་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་དེ་གཞི་ནས་དྲན་ཡོང་ཡག་ཅིག་བྱས་ཡོང་གི། བྱས་ཙང་ཀ་ད་ མི་པཱ་ལིའི་གཞུང་འདི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། ད་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ལེགས་སྦྱར་གྱི་གཞུང་དེ་བསྣན་པ་ཡིན་ན་ཨེ་ནི་ཁོ་དངོས་གནས་རང་པའི་ཅིག་བཤད་པ་བརྒྱབ་པ་ཡིན་ན་གང་ལྟར་རྒྱུ་མཚན་གྱི་ཐོག་ནས་བཤད་པ་རྒྱག་རྒྱུ་ཡོད་བསྡད་པ་ཅིག་དང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རེས་ཁ་སང་ཚན་རིག་པའི་ཨེ་ནི་བློ་གཟུ་བོར་གནས་པ་དེ་འདྲ་མང་པོ་ཅིག་གིས་ཅིག་ནང་ཆོས་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱབ་དུས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ག། བྱས་ཙང་ཀ་གང་ལྟར་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འདི་དང་ཚན་རིག་མཉམ་དུ་འགྲོ་ཐུབ་ཡ་རེད། ང་རང་རང་གི་ཉམས་མྱོང་ཡོད། ལོ་40་རིང་ལ་ཡ་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕན་ཚུན་ལེགས་བཤད་བླང་ཡག་བཟོ་འདྲ་ཅིག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཅིག་གི་དེ་སྔ་ཨེ་ནི་ནང་པའི་ཆོས་འབྲེལ་བ་མེད་མཁན་འདི་ཚོ་གྲས་ཀྱིས་གཞི་ནས་ཅིག་གི་དོ་སྣང་གསར་པ་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག། ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། ནང་པ་ཚོ་དུས་རབས་21་པའི་ནང་པ་བྱེད་དགོས་རེད། སློབ་སྦྱོང་ཡོད་པ་བྱས་བྱས་ཨེ་ནི་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེའི་ཁུངས་དེ་མངོན་རྟོགས་རྒྱན་གྱི་འགྲེལ་པ་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་གྱི་ནང་ལ་ཡ་ཨེ་ནི་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གཉིས་གསུང་གི་འདུག་ག། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་བྱས་བསྡད་པ་ཡིན་ན་ང་ཚོ་མི་ཐོག་གཅིག་ཙམ་ཕྱིན་ཚར་རེད་ཞུ་གོ། ཨེ་ནི་ཕལ་ཆེར་དད་པ་དེ་ཡལ་འགྲོ་གི་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་བྱས་པ་ཡིན་ན་ཕལ་ཆེར་ལོ་བརྒྱ་ཕྲག་ཁ་ཤས་སངས་རྒྱས་པའི་ཆོས་དེ་ཏན་ཏན་བསྡད་ཐུབ་ཀྱི་རེད། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་འདུག། བྱས་ཙང་ང་རང་ཚོས་བཅོམ་ལྡན་འདས་ཀྱི་སྣང་བརྙན་མཇལ་དུས་ཙ་ནས་འདི་ང་ཚོའི་སྟོན་པ་ཡིན་བསམ་པ། མིང་ཁོ་རང་སྟོན་པ་སྟོན་པ་ཟེར་གྱི་འདུག་ག། ཆོས་སྟོན་མཁན་གྱི་སྟོན་པ། བྱས་ཙང་ང་ཚོའི་དགེ་རྒན་ནང་བཞིན་གྱི་འདུ་ཤེས་བཞག་དགོས་རེད། ང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རེད། བྱས་ཙང་དགེ་ཕྲུག་སློབ་སྦྱོང་བྱས་ནས་ཨ་ནི་དགེ་རྒན་གྱིས་བསླབ་བཞག་པ་དེ་སློབ་སྦྱོང་བྱས་འགྲོ་དགོས་རེད་མ་གཏོགས་སྐྱབས་སུ་མཆི་ལབ་པ་གཅིག་པོ་འགྲིག་ཡོད་མ་རེད་ད། ད་བྱས་ན། དེ་རིང་ད་ལྟ་ཆོས་འབྲེལ་ཨ་ནི་བསྡུས་བསྡུས་ཀྱི་བླང་དང་ཚིག་བརྒྱད་ཟེར་དེ་ངས་ཞིག་ལབ་དགོས་བསམ་དྲན་པ་རེད། བྱས་ཙང་ད་ང་དེ་ཆུང་ཆུང་སྒང་ནས་དེ་བློ་ལ་ཡ་འགྲོ་བསྡད་ཀྱི་ཡོད། ཀྱི་ཉིན་ལྟར་ཞིག་ང་དེ་བཏོན་བསྡད་ཀྱི་ཡོད། བསམ་བློ་བཏང་བྱས་ཕན་ཐོགས་ཆེ་འདུག། One Tibetan great practitioner as well as great scholar, he wrote with this. So, with the determination to achieve the highest aim for the benefit of all sentient beings, which surpass even the wish fulfilled germ. May I hold them dear at all times. Whenever I interact with someone, may I view myself as the lowest amongst them, and from the very depth of my heart, respectfully hold others as superior. ད་ང་རྒྱལ་མ་བྱེད་ཡ་དེ་གཙོ་བོ་རེད། རེད་པ། བྱང་ཆུབ་སེམས་ཀྱི་ཕན་སེམས་མཐའ་ཡས་པ་ཅིག་དེ་འདྲ་ཅིག་ཡོང་བ་ལ་ཡ། གཞན་ལ་ཡ་མཆོག་ཏུ་བལྟ་ཡ་ཅིག། གཞན་དམན་པ་ལ་བལྟས་པ་ཡིན་ན་ང་རྒྱལ་སྐྱེ་གི་རེད། ཨེ་ནི་སེམས་བསྐྱེད་བཟང་པོ་ཡོང་ཡག་གི་འགལ་རྐྱེན་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་འོ་དེ་དམིགས་བསལ་ཞིག་གསུངས་པ་རེད། In all my deeds, may I probe into my mind as soon as mental and emotional affliction arise, as they endanger myself and others, may I strongly confront them and avert them. ད་ཉོན་མོངས་སྐྱེ་ཡག་གི་གཉེན་པོ་གཙོ་བོ་ད་གིན་ཞུ་ཡག་དེ་རེད། སྟོང་ཉིད་ཀྱི་ལྟ་བ་དེ་གལ་ཆེ་ཤོས་རེད་ཤག། ཨ་ནི་མི་རྟག་པ། བདག་མེད་པ་སྟོང་པ་ཟེར་དེ་ཚོ་གྲས་ཀྱིས་ཕན་གྱི་རེད། ཡིན་ནའི་ད་གཙོ་བོ་སྟོང་ཉིད་ཀྱི་ལྟ་བ་ད་ག་རེད་ཤག། དེ་ནས། When I see beings of unpleasant character oppressed by strong negativity and suffering, may I hold them dear for They are rare to find, as if I have discovered a jewel treasures. So for a practitioner of altruism, compassion is the key factor. Compassion usually is we feel our own close friend. That is not compassion. That is, what's it, mainly attachment. So real compassion is towards our enemy. That compassion without sort of mixing with attachment. So he mentioned these things. These are very, very important. When others, out of jealousy, treat me wrongly with abuse, slander, and scorn, may I take upon myself the defeat and offer to others the victory. When someone whom I have helped or in whom I have placed great hope mistreat me in extremely hurtful ways, may I regard them still as my precious teacher. As Shantideva say, the best teacher of your practice of compassion or altruism is your enemy. Very true. Then, in brief, may I offer benefit and joy to all my mothers, that means sentient beings, both directly and indirectly. May I quietly take upon myself all hurts, pains of my mother. Take and give. Very helpful, this practice. Then, eighth, may all this remain undefiled by the stain of the eight mundane concerns. ད་བསྟོད་ན་དགའ། བསྟོད་ན་དགའ། སྨད་ན་མི་དགའ་བ། རྙེད་པ་བྱུང་ན་དགའ་བ། རྙེད་པ་མ་བྱུང་ན་མི་དགའ་བ། འོ་དེ་འདྲས་ཀྱི་འཇིག་རྟེན་ཆོས་བརྒྱད་ཤེས་དགོས་རེད། འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གིས་མ་གོས་པ། And may I recognize all things as illusion. ཆོས་ཀུན་སྒྱུ་མར་ཤེས་པའི་བློས། སྒྱུ་མར་ཤེས་པ་ལ་སྒྱུ་མ་ཟེར་ཡ་དེ་སྣང་ཡང་མི་བདེན་པ་ཆགས་ཡོད་རེད་པ། ད་འདི་གི་བདེན་པ་གཉིས་དབྱེ་བ་ཕྱེ་ནས། སྣང་བ་ལྟར་དུ་གྲུབ་མེད་དེ་ངེས་ཅིག་གང་ལྟར་གནས་ཚུལ་ངོ་མ་དེ་རྐྱེན་གཞན་ལ་ལྟོས་ནས་གྲུབ་པ་བཏགས་ཙམ་ཅིག་ཡིན་པ་རེད། བྱས་ཙང་ཀ་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་ག་ཅིག་ཆོས་གང་དང་གང་ཡིན་ནའི་ཕ་གིར་འདུག་ཟེར་ཕར་མཛུབ་གུ་བཙུགས་འདུག་ག་ཚུར་ཡིན་ནའི་ང་ཟེར་དེ་མཛུབ་གུ་བཙུགས་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་དེ་ཡིན་ནི་སྟོང་པའི་རང་བཞིན་དུ་མཐོང་གི་ཡོད་མ་རེད། སྟོང་པའི་རང་བཞིན་ག་འདྲ་རེད་ཟེར་ལབ་ན་མགོན་པོ་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་ཡ་དེ། བརྟེན་ནས་བཏགས་པ། ལྟོས་ནས་གྲུབ་པ། མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་དག་ངོ་བོ་ཉིད་ཀྱིས་གྲུབ་པ་དེ། ཡང་ན་ངོ་བོ་ཉིད་ཀྱིས་གྲུབ་པ་རེད། ཡང་ན་ལྟོས་ནས་བཏགས་པ་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ད་འདུག་བསམ་བཏང་ན། ཀོན་ཊམ་ཕི་སིག་སི་ཐོག་ནས་བཤད་པ་ཡིན་ནའི་ཁོ་ད་ག་རེད་པ། ཆ་ཤས་མང་པོ་ཚོགས་པའི་སྟེང་ནས་ཆ་ཅན་གྱི་ཆོས་དེ་བཏགས་པ་ཙམ་རེད་མ་གཏོགས། ད་ཨེ་ནི། ཆ་ཅན་གྱི་ཆོས་དོན་གྱི་ངོས་ནས་སྣང་བ་ལྟར་དུ་གྲུབ་པ་ཞིག་གཏན་ནས་མི་འདུག་ག་འོ་དེ་འདྲ་རེད། བྱས་ནས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་ཏེ་བཤད་པ་རེད། ད་དེ་གི་དོན་དམ་བདེན་པ་སྟོང་ཉིད་སྐོར་གསུང་གི་ཡོད་རེད། By the strains of the eight mundane ཟེར། And may I recognize all things as illusion, devoid of ག་ས། clinging, be released from bondage. ད་སྣང་ཡང་མི་བདེན་ལུགས་དེ། དབུ་མ་པའི་ནང་ལ་ཡིན་ནའི་ཐ་སྙད་དུ་རང་མཚན་བཞེད་མཁན་དང་། མི་ཤེས་མཁན་གཉིས་ཆགས་ཀྱི་འདུག་ག། ད་འདི་དབུ་མའི་གཞུང་གཙོ་ཆེ་ཤོས་རྩ་བ་ཤེས་རབ་བུདྡྷ་པཱ་ལི་དང་ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ། འདི་གི་འདི་ཞིབ་ཚགས་པོ་བྱས་བལྟས་བལྟས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་ནས། དཔེར་ན་ང་རང་ཆ་བཞག་ན་ད་ལོ་70་ཕྱིན་ཤག། སྟོང་ཉིད་སྐོར་ལ་བསམ་བློ་བཏང་ནས། བྱང་ཆུབ་སེམས་སྐོར་ལ་བསམ་བློ་བཏང་ནས་ལོ་50་ཕྱིན་ཤག། ཉིན་རེ་བཞིན་དུ་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཨེ་ནི་གཞི་ནས་བློ་ལ་ཡ་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་བྲོ་བ་རུ་ཅིག་མྱོང་བ་རུ་ཕྲན་བུ་ཞིག་སྐྱེ་ཡོང་གི་འདུག་བ། དེ་ཇི་ཙམ་སྐྱེས་པའི་ཚོད་ཀྱིས་སེམས་ལ་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་ཡ་ཅིག། ག་རེ་ཟེར་ལབ་ན་སེམས་དཀྲུག་མཁན་དེ་རང་གཅེས་འཛིན་གྱིས་ཅིག་བྱེད་ཀྱི་ཡོད་རེད། བདེན་པར་འཛིན་པའི་བདེན་འཛིན་གྱིས་ཅིག་བྱེད་ཀྱི་ཡོད་རེད། དེ་གཉིས་ཀྱི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདེན་འཛིན་གྱི་གཉེན་པོ་བྱས། ཨེ་ནི། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་རང་གཅེས་འཛིན་གྱི་གཉེན་པོ་བྱས་ནས་སེམས་ཞི་བདེ་དཀྲུག་མཁན་དེ་དེ་གཉིས་པོ་དེ་རེད། དེ་གཉིས་པོ་དེ་གི་གཉེན་པོ་དེ་ཨེ་ནི། བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་དེ་རེད་འདུག་ག། ཞེ་པོ་ཅིག་ཕན་ཐོགས་ཡོད་རེད། ད་དེ་ལོ་མང་པོ་བསམ་བློ་བཏང་དགོས་རེད་མ་གཏོགས་ཁྱུག་ཙམ་ཡོང་མ་ད། So, lastly, I want to express my deep appreciation, the organization or individual who arranged this meeting, and then also the public. You see, you really come here with genuine sort of interest. So I very much appreciate. Then another thing I want to share with you, that is, when we explain about these logical sort of explanation, then naturally Buddha Dharma, I think generally Indian tradition, you see, much sort of also the deeper. And then Buddhism, certainly. But I never state Buddhism is best, because it's like a medicine. We cannot say, pick up one medicine, this is best medicine. You cannot say. Whether good or bad, according the patient's condition. For certain patient, certain medicine is best. So similarly, 7 billion human being, at least around 6 billion human being who have some belief, is in different mental disposition. Even within Nalanda tradition, Vaibhashika, Svatantrika, Chittamantra, Madhyamika, because, you see, same as the follower of Nalanda, Nalanda student, but they are different mental disposition. So these different school of thought come. So on this planet, there are so many sort of believer with different faith, different sort of belief. So each individual, different sort of faith, more suitable. So for them, that's best. Therefore, I never say Buddhism is best. I never say. So, which faith most sort of effective to oneself, then that's the best for that person. So therefore, religious harmony is very important. Respect all religion. This country, India, 1000 year, the religious harmony, they are wonderful. That's example to rest of the world, religious harmony, mutual respect. So that I want to say. Then I think, say, too hot, very sunshine, very hot. So in spite that, we all listen very carefully. So I must thank. साधू, साधू, साधू बोलायचे, टाळ्या वाजवायच्या नाहीये. सर्वांनी हात जोडून एक सुंदरसं पेंटिंग, श्रीलंकेचे संघनायक परमपावन दलाई लामांजींनी आपल्या प्रवचनात अनेकदा आज Thank you very much for His Holiness that he has given such wonderful speech to all our audience. Thanks lot. It's wonderful. Media लोकांना विनंती आहे, कृपया कृपया आपण दलाई लामाजींना जास्त त्रास होईल असं काही वर्तन करू नये। कृपया सर्वांनी आशीर्वाद ग्रहण करायचा आहे। साधू, साधू, साधू। सर्वांनी शांतता ठेवायची आहे। विनंती आहे, खूप जास्त त्रास होईल असं वर्तन नाही करायचं आहे। पोलिसांना सहकार्य करायचं आहे। मागे जा, कृपया आपण मागे जा, कृपया मागे जा, कृपया।